རྣམ་པ་ལྷན་རྒྱས་ཚོ་སྐུ་ཁམས་བཟང་། ང་རྒྱལ་མཚན་ཆོས་གྲགས་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་གི་ལེ་ཚན་ནང་། འདས་པའི་ལོ་ངོ་27ཙམ་རིང་བོད་ཀྱི་ལྷ་མོའི་སྒྱུ་རྩལ་རིག་གནས་ཐོག་ལ་ཉམས་ཞིབ་གནང་མྱོང་མཁན་ཕྱི་རྒྱལ་མི་རིགས་ཡིན་པ་ལྕམ་སྐུ་ཨི་སི་བེལ། བོད་སྐད་ཀྱི་མཚན་ལ་ཨ་ཅེ་ལྷ་མོ་ལགས་དང་ལྷན་དུ་གླེང་མོལ་ཞུ་ཡིན། ཨི་སི་བེལ་ལགས། ཐོག་མར་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཁྱེད་རང་གིས་བོད་ཀྱི་ཨ་ཅེ་ལྷ་མོའི་སྒྱུ་རྩལ་ཐོག་ལ་ཡང་ཉམས་ཞིབ་ལོ་མང་པོ་གནང་ཡོད་རེད། ཉམས་ཞིབ་ལོ་ག་ཚོད་གནང་རེད། ད་འགོ་བཙུགས་ནས་ད་ལྟ་བར་དུ་ལོ་26ལྷག་ཕྱིན་ཡོད་རེད། ཡིན་ནའི་མུ་མཐུད་ནས་ག་ས་ཞིབ་འཇུག་བྱས་མེད། བར་མཚམས་ཡང་བྱས་པ་ཡིན། ཨ་ནི་རྨང་གཞི་གཙོ་བོ་འདི་རེད། 96ལོ་ནས་ཨ་ནི་2004ལོ་བར་དུ་རེད། དེ་དུས་འབུམ་རམས་པ་དཔྱད་རྩོམ་ཚར་བ་རེད། དེ་ནས་2010 11ཡང་ཞིབ་འཇུག་ཏོག་ཙམ་བྱས་པ་ཡིན། དེ་ནས་14 15ལོ་ལ་ཨ་མདོ་དང་ཁམས་ཀྱི་ས་ཆ་ལ་ཕྱིན་བྱས་ཡང་ཞིབ་འཇུག་ཏོག་ཙམ་བྱས་པ་ཡིན། དེ་ནས་ཚུར་འདི་ཞོ་སྟོན་ཡོང་ཡ་ད་ལོ་འདི་ཡང་ཡང་བསྐྱར་ཏོག་ཙམ་ཞིབ་འཇུག་བྱེད་ག་ཡོང་བ་ཡིན། ཁྱེད་རང་ཐོག་མར་ཅིག་ཨ་ཅེ་ལྷ་མོའི་ཐོག་ལ་ཉམས་ཞིབ་གནང་ཡ་ལ་ཐོག་མར་སྒོ་རབ་དེ་ག་འདྲས་ཕྱེ་བ་རེད། འབྲེལ་བ་ག་འདྲས་བྱུང་རེད། ད་ག་ནང་བཞིན་ཁྱེད་རང་གིས་ཨ་ཅེ་ལྷ་མོ་ཉམས་ཞིབ་མ་གནང་གོང་ལ་བོད་སྐད་ཡིག་གི་ད་སྦྱོང་བརྡར་གནང་བ་རེད། སློབ་སྦྱོང་གནང་བ་རེད་པ། འདི་ཚོ་ཐོག་མར་ག་འདྲས་གནང་བ་རེད། ཨ་ཅེ་ལྷ་མོ་ལ་ཉམས་ཞིབ་གནང་ཡག་གི་སྒོ་རབ་དེ་ག་འདྲས་ཕྱེ་བ་རེད། སྤྲོ་བ་དེ་ག་ནས་ཕེབས་པ་རེད། ལགས་སེ། ཨ་ནི་དང་པོ་བོད་ཡིག་བོད་སྐད་དེ་ནས་ལྷ་མོ་སྦྱང་ཡ་དེ་འདི་མ་རེད། ལྡོག་ཕྱོགས་རེད། ང་དང་པོ་ཨ་ཅེ་ལྷ་མོའི་སྒྱུ་རྩལ་འདི་དགའ་པོ་བྱས་ཏེ། ཨ་ནི་ང་བོད་སྐད་དང་བོད་ཡིག་སྦྱང་གི་ཡིན། འདི་འདྲས་བྱུང་བ་རེད། ང་སྒྱུ་རྩལ་ལ་དགའ་པོ་ཡོད་རེད་བ། མི་རིགས་རིག་པའི་ཞིབ་འཇུག་བྱེད་དུས་ཨོ་ང་བོད་པ་གཅིག་གི་འདི་འདྲའི་འཁྲབ་སྟོན་སྒྱུ་རྩལ་ཡོད་ན། ང་འདི་སྐོར་ལ་ཞིབ་འཇུག་བྱེད་ཀྱི་ཡིན་བསམ་བྱུང་། ཡིན་ནའི་དེ་དུས་ཨ་ཅེ་ལྷ་མོ་ཟེར་ཡ་དེ་ཡོད་མེད་དེ་དུས་ང་ཤེས་མ་སོང་། བྱས་ཙང་ང་93ལོ་ལ་བོད་ལ་ཕྱིན་པ་ཡིན། ཨ་ནི་དང་པོ་ཨ་མདོ་ལ་ཕྱིན་བྱས། དེ་ནས་ཁམས་ལ་ཕྱིན་པ་ཡིན། ཨ་མདོ་བྱས། དེ་ནས་ལྷ་ས་ཡོང་བྱས། འདི་ལ་སྒྱུ་རྩལ་ཡོད་རེད་པས། ཟློས་གར་ཡོད་རེད་པས། གཞས་ཞབས་བྲོ་ག་རེ་ཡོད་རེད། འདི་འདྲའི་གི་ཞིབ་འཇུག་གི་ཐབས་ཤེས་ཡོད་རེད་པས། ཨ་ནི་ངས་ཁྱེད་རང་ལ་གཅིག་ཞུ་གི་ཡིན། ང་གོལ་མུ་ཟེར་ན་ཨ་མདོ་རེད་བ། ཨ་མདོ་གཅིག་གི་ས་ཆ་རེད། ལྷ་ས་ནས་ལྷ་ས་ལ་ཡོང་དུས་སྤྱི་སྤྱོད་རླངས་འཁོར་རེད། སྤྱི་སྤྱོད་རླངས་འཁོར་ཕལ་ཆེར་ད་ཉི་མ་གཅིག་འགོར་གྱི་འདུག་དེ་དུས་90ནང་ལ་རེད་བ། ཨ་ནི་ང་སྤྱི་སྤྱོད་རླངས་འཁོར་བབས་ས་ལ་ལྷ་ས་ལ་ཡོང་དུས། ངའི་རྐང་པ་རེད་བ། སྤྱི་སྤྱོད་རླངས་འཁོར་ཕྱི་ལོགས་ལ་བཞག་པ་ད་གར་ཨ་ཅེ་ལྷ་མོའི་རྣམ་ཐར་དེ་གོ་སོང་། སྤྱི་སྤྱོད་རླངས་འཁོར་གྱི་ཕལ་ཆེར་གླིང་ག་ག་ས་ཕ་གི་གླིང་ག་ཡོད་རེད། ཨ་ནི་ཁོ་རང་ཚོ་ལྷ་མོ་སྦྱང་གི་ཡོད་རེད་བསམ་གྱི་འདུག་ཨ་ནི་སྐད་དེ་ག་རེ་རེད། གཞས་དེ་ཨོ་དེ་དུས་རྣམ་ཐར་ང་ཤེས་མ་སོང་། གཞས་འདྲ་པོ་རེད་བ། ཨོ་ད་སྙན་པོ་འདུག་ད་ག་ནས་བྱུང་སོང་། ཨ་ནི་ང་སྐད་ཆ་དྲིས་པ་ཡིན། གཞས་བཏང་མཁན་དེ་ཚོ་ག་པར་རེད། ག་ནས་བཏང་གི་ཡོད་རེད། སྐད་ཆ་བཤད་མི་ཡིན། ཨོ་འདི་ནས་རེད། ཨ་ནི་ཨོ་ད་ཨ་ནི་ང་སྐད་ཆ་བཤད་པ་འདི་ག་རེ་རེད། ཨ་ཅེ་ལྷ་མོ་རེད། ཨ་ལས་ཨོ། དེ་དུས་93ལོ་རེད་བ། དེ་ནས་སོ་སོའི་ཕ་ཡུལ་སྦེལ་ཇམ་ལ་ཚུར་ཡོང་། ཨ་ནི་ང་ཐབས་ཤེས་ཏོག་ཙམ་བྱས་པ་ཡིན། ཨ་ནི་96ལོ་ལ་ང་བོད་ལྗོངས་སློབ་གྲྭ་ཆེན་མོ་ལྷ་ས་ལ་བོད་སྐད་དང་བོད་ཡིག་སྦྱངས་པ་ཡིན། ཨ་ནི་ཞོར་ལ་ལྷ་མོ་ཚོགས་པ་དང་འབྲེལ་བ་བྱུང་ནས་ཨ་ནི་ཞིབ་འཇུག་བྱས་པ་ཡིན། ལགས་སེ། ཁྱེད་རང་གིས་ཞིབ་འཇུག་གནང་སའི་ལྷ་མོ་ཚོགས་པ་བསྡོམས་པ་ཡིན་ན་ག་ཚོད་ཙམ་ཅིག་ལ་ཡང་ད་འབྲེལ་བ་གནང་ཐུབ་སོང་། གཙོ་བོ་དེ་ག་པར་གནང་བ་འབྲེལ་བ། བོད་ལ་ཡོད་དུས་གཙོ་བོ་ད་རྨང་གཞི་གཙོ་བོ་ཞོལ་ལྷ་མོ་ཚོགས་པ་རེད། དེ་ནས་ལྷ་ས་ལ་ཡོད་པའི་ད་ཆེད་ལས་བོད་ལྗོངས་ལྷ་མོ་ཚོགས་པ་ཟེར་གྱི་རེད་བ། དེ་ཡང་འབྲེལ་བ་ཉུང་ཙམ་བྱུང་བ་རེད། རྒན་ལགས་མང་ཆེ་བ་རྒན་ལགས་དང་མཉམ་དུ་རེད་བ་སྐད་ཆ་བཤད་བྱས། ཞོ་སྟོན་ཕེབས་མཁན་དེ་ཚོར་ཡང་འབྲེལ་བ་བྱུང་སོང་། ཕལ་ཆེར་ལྷ་སའི་ཁོར་ཡུག་ནང་ལོགས་ལ་ཡ་ཕལ་ཆེར་ལྷ་མོ་ཚོགས་པ་10ཙམ། དེ་ནས་སྙེ་མོ་ལ་ཕྱིན་པ་ཡིན། སྙེ་མོ་ད་རུང་སྙེ་མོ་ཐོན་པ་ལྷ་མོ་ཚོགས་པ་གཉིས་ཡོད་རེད་བ། དེ་དུས་ཡང་ཞོ་སྟོན་ལ་ཕེབས་པའི་ལྷ་མོ་ཚོགས་པ་ཆེ་ཁག་བཞི་ཡོད་རེད། ཆུང་བ་དྲུག་ཡོད་རེད་བ། དེ་ནས་ཆེ་ཁག་བཞིའི་ནང་ནས་ང་ཕྱིན་པ་ཡིན། སྐྱོར་མོ་ལུང་ང་ཡོད་པ་རེད་བ། ལྷ་ས་ཡོད་རེད་བ། དེ་ནས་ང་གཅུང་རིན་པོ་ཆེ་གཅུང་པ་ལྷ་མོ་རེད། ད་ག་ཕྱིན་པ་ཡིན། ཨ་ནི་འཁྲབ་རོགས་བྱས་འདི་རེ་བ་ཞུས་བྱས། ཨ་ནི་ཁོ་རང་ཚོ་ཉི་མ་ཉིན་མཚན་ཁྱུང་པོ་དོན་གྲུབ་འཁྲབ་སོང་། ང་ནི་པར་ཆས་བི་ཌི་ཡོ་ཅིག་བཟོས་པ་ཡིན། དེ་ནས་རྒྱང་ག་ར་ཡོད་རེད་བ། རིན་སྤུངས་ཁོངས། རྒྱང་ག་ར་ཡང་གཅིག་པ་རྒྱང་ག་ར་ལྷ་མོ་ཚོགས་པ་དང་འབྲེལ་བ་བྱུང་སོང་། འདི་90་ནང་ལ་རེད། དེ་ནས་ང་རྣམ་གླིང་ཤང་ཕག་ལྷ་མོ་དེ་ཚོ་མཇལ་ཁ་ཕྱིན་པ་ཡིན། ཡིན་ནའི་དེ་དུས་ཡོད་མ་རེད། ད་ལྟ་བསྐྱར་གསོ། ཁོ་རང་ཚོ་སླར་གསོ་གནང་། རེད། སླར་གསོ་གནང་པ་རེད་ཁོ་རང་ཚོ། ཡིན་ནའི་ང་ཡོད་དུས་ཡོད་མ་རེད། འདི་བྱས་ད་གཙོ་བོ་བོད་རེད་བ། ཨ་ནི་ད་རྒྱ་གར་དང་བོད་ལ་ཡོད་པའི་ལྷ་མོ་ཚོགས་པ་མང་པོ་ཡོད་རེད་བ། བོད་ཀྱི་ཟློས་གར་ཚོགས་པ། ད་འདི་ད་ཡང་རྒན་ལགས་བཀའ་དྲིན་ཆེན་པོ་རེད། རྒན་ནོར་བུ་ཚེ་རིང་ལགས། དེ་ནི་ཁོ་རང་ཡང་འདིའི་འོག་ལ་ཁོ་རང་གི་སྐྱིད་སྡུག་རྒན་བསོད་ནམས་ཕུན་ཚོགས་ལགས་ཡིན་ན་ཚེ་རིང་བློ་གྲོས་ཡིན་ན་ད་ཡང་འབྲེལ་བ་ཡག་པོ་བྱུང་སོང་། ཨ་ནི་དེ་མ་ཡིན་པ་བྱས་བེ་ལ་ཀུ་པེ་རྒན་ལགས་རྒན་ག་ས་དེ་ཀུན་བདེ་གླིང་ཐུབ་བསྟན་ལགས་ཡང་མི་རྙིང་པ་རེད་བ། ངས་ཞིབ་འཇུག་བྱེད་ས་ག་རེ་རེད་ཟེར་ན་མང་ཆེ་བ་མི་རྙིང་པ་རེད། མི་རྙིང་པ་གི་བཤད་སྲོལ་དང་ཁོ་རང་ཚོའི་ཤེས་བྱ་རེད་བ། གལ་ཆེན་པོ་རེད། ཧ་ཅང་གལ་ཆེན་པོ་རེད། མ་ཉར་བར་གྱི་ཐབས་ཤེས་འདི་བཟོས་པ་ཡིན་ད། དེ་ངའི་བོད་སྐད་བོད་ཡིག་ཡག་པོ་ཁྱོན་ནས་ཡོད་མ་རེད། བྱས་ཙང་གང་ཐུབ་ཐུབ་བྱུང་བ་རེད། ལགས་སོ་ལགས་སོ། ད་ང་ཚོ་འདི་མོན་གྷོ་ལ་ཡ་ཞོ་སྟོན་རྒྱས་པ་ཐེངས་26་པ་དེ་ལ་ཁྱེད་རང་ད་རེས་ཕེབས་དགོས་ཡ་དེ། ད་ལྷ་མོའི་རིག་གཞུང་ཐོག་ལ་ཡ་འགྱུར་ལྡོག་ག་རེ་བྱུང་འདུག་དེའི་ཐོག་ལ་ཉམས་ཞིབ་གནང་ག་ཕེབས་ཡིན་གསུངས་རེད་པ། ད་རེས་ཁྱེད་རང་གི་མྱོང་ཚོར་ག་རེ་བྱུང་སོང་། དང་པོ་ལ་ཡང་ང་ཧ་ཅང་དགའ་པོ་བྱུང་། འདི་བྱས། ལྷ་མོ་ཟེར་ཡ་འདི་ཞིབ་འཇུག་བྱེད་ས་གཅིག་པ་མ་རེད། གཅིག་པ་མ་རེད། འདི་དགའ་པོ་བྱེད་ས་རེད། གཉིས་པ་དེ་ང་བསམ་བློ་འཁོར་སོང་། ལྷ་མོའི་སྒྱུ་རྩལ་ཟེར་ཡ་དེ་དུས་རབས་21་གི་ནང་ལ་ད་2023་ལོ་ལ་སྒྱུ་རྩལ་ཟེར་ཡ་དེ་ཡག་པོ་བསྡད་པ་རེད་པས། ཡག་པོ་བསྡད་ཡོད་རེད་པས། དོ་སྣང་བྱེད་མཁན་ཡོད་རེད་པས། ལོ་གཞོན་གཞོན་དེ་ཚོ་བསམ་བློ་ག་རེ་བཏང་གི་རེད། ཨ་ནི་ང་ཧང་སངས་སོང་། གང་ཡིན་ཟེར་ན། དང་པོ་རེའུ་མིག་ལ་ལྟ་དུས་ཨོ་བོད་ཁྱིམ་ལ་ལྷ་མོ་ཚོགས་པ་གཉིས་འདུག་འཁྲབ་མཁན་ལོ་གཞོན་གཞོན་རྐྱང་རྐྱང་རེད། སློབ་གྲྭའི་ཕྲུ་གུ་རེད། ཁོ་རང་ཚོ་རྣམ་ཐར་དང་འཁྲབ་འཁྱེར་དང་ངག་ཡང་གཏོང་གི་རེད། གཞུང་ཡང་བཟང་གི་རེད། ལྷག་པར་དུ་ཅོང་ཏ་ར་བོད་ཁྱིམ་སློབ་གྲྭ། ཧ་ལས་སོང་། ཨ་ནི་ངས་ཕྲུ་གུ་དེ་ཚོ་ལ་སྐད་ཆ་དྲིས་པ་ཡིན། ཁྱེད་རང་ལྷ་མོ་ལ་དངོས་གནས་དབྱིངས་ཡོད་པས། ཡང་མིན་ན་རྒན་ལགས་ཚོ་གིས་ཁྱེད་རང་དེ་བཀའ་ནང་བཞིན་གྱི་དེ་འདྲ་ཡིན་གཅིག་མིན་གཅིག་བྱེད་དགོས་འདུག་དབྱིངས་ཡོད་ས། དཔེ་དབྱིངས་ཡོད་ས། དངོས་གནས་ཕན་པོ་འདུག་ང་མ་འཁྲབ་གོང་ལ་ཧ་གོ་མ་སོང་། འཁྲབ་པའི་ག་ས་སྦྱོང་བརྡར་བྱེད་དུས་རེད་བ། ཨོ་ག་ལེ་ག་ལེ་ཧ་གོ་སོང་། དགའ་པོ་བྱུང་ས། ཚོགས་པ་གཉིས་རེད་བ། དེ་ནས་འདི་མིན་པ་བྱས་ཀ་ལིམ་པོང་དང་བལ་ཡུལ་ལྷ་མོ་ཡང་ལོ་གཞོན་གཞོན་རྐྱང་རྐྱང་རེད་བ། ཡང་དེ་འདྲའི་སེམས་ཤུགས་མང་པོ་སོ་སོའི་རིག་གཞུང་ལ་དོ་སྣང་བྱེད་ཡ་དང་དགའ་པོ་བྱེད་ཡ་རེད་བ། དེ་གལ་ཆེན་པོ་རེད་དེ་ཚོར་གྱི་འདུག་ཞེ་དྲག་ཚོར་གྱི་འདུག་ད་ལྟ་ཡིན་ན་ལོ་རྒན་པ་གི་སྒྱུ་རྩལ་རེད་དང་ལོ་གཞོན་གཞོན་གྱི་སྒྱུ་རྩལ་རེད། མི་རབས་བར་མ་དེ་མཐོང་མ་སོང་། བྱས་ཙང་འདུག་ག་ས་ཚོར་བ་ཁྱད་མཚར་པོ་བྱུང་སོང་། ལོ་རྒན་པ་དང་གཞོན་པ་དེ་ཕལ་ཆེར་ཨ་ཆེན་ལྷ་མོ་དེ་ལོ་རྒན་པ་དང་གཞོན་པ་བར་ལ་ཡོད་པའི་ཟམ་པ་འདྲ་པོ་ཅིག་འདུག་གང་ཡིན་ཟེར་ན། འདི་སྐོར་ལ་སྐད་ཆ་བཤད་ཡ་གོ་སྐབས་མང་པོ་ཡོད་རེད་བ། སྤོ་ལགས་རྨོ་ལགས་འདིའི་དོན་དག་ག་རེ་རེད། འདི་ཚིག་དོན་དག་ག་རེ་རེད། འཁྲབ་བྱ་གི་དོན་དག་ག་རེ་གོ་སྐབས་མང་པོ་ཡོད་རེད་བ། འདི་ཕལ་ཆེར་མ་འོངས་པ་ལ་རེ་བ་ཆེན་པོ་ཡོད། ལགས་སོ། ཁྱེད་རང་གིས་ཨ་ཅེ་ལྷ་མོའི་ཐོག་ལ་ཡང་ཞིབ་འཇུག་བྱས་པའི་དེབ་ཅིག་བཏོན་ཡོད་རེད་པ། དེབ་དེ་ག་དུས་བཏོན་པ་རེད། དེབ་དེའི་ནང་ལ་ཡང་བརྗོད་བྱ་གཙོ་བོ་འདྲ་པོ་དེ་ག་རེ་རེད། ཨ་ནི་དེབ་དེ་2017་ལོ་ལ་ཐོན་པ་རེད། དངོས་གནས་བྱས་ན་དེབ་དེའི་ནང་དོན་རེད་བ། ངའི་འབུམ་རམས་པའི་དཔྱད་རྩོམ་རེད། ནང་དོན་འདྲ་པོ་འདྲ་པོ་རེད། ཨ་ནི་བྱས་ཙང་2004་ལོ་གི་ནང་དོན་རེད་བ། 2004་ལོ་17་བར་དུ་དེ་འདྲའི་དུས་ཚོད་མང་པོ་འགོར་སོང་། ནང་དོན་གཙོ་བོ་འདི་ཡིན། ཁག་གསུམ་ཡོད་རེད། དང་པོ་ངའི་དེབ་ཕྱི་རྒྱལ་མི་གིས་ཀློག་ཡ་རེད། ག་ས་ལྟ་མཁན་མང་ཆེ་བ་ཕྱི་རྒྱལ་མི་ཡིན་ཙང་བོད་ཀྱི་རིག་གནས་ཀྱི་སྐོར་ལ་བོད་ཀྱི་རིག་གཞུང་བོད་ཀྱི་ལོ་རྒྱུས་བོད་ཀྱི་སྒྱུ་རྩལ་གྱི་སྐོར་ལ་ཧ་གོ་གི་མ་རེད། བྱས་ཙང་ཁག་དང་པོ་འདི་རིག་གཞུང་གི་བོད་རིག་གཞུང་གི་རྒྱབ་ལྗོངས་རེད། དཔེ་ཆ་བཞག་ན་ཨ་ཅེ་ལྷ་མོའི་ལོ་རྒྱུས་བྱས། ད་དངོས་གནས་བྱས་ན་ལོ་རྒྱུས་ཟེར་ན་ཐང་སྟོང་རྒྱལ་པོས་གྲུབ་ཐོབ་ཐང་སྟོང་རྒྱལ་པོས་གསར་གཏོད་གནང་བ་རེད། དེ་འདྲའི་ལབ་སྲོལ་ཡོད་རེད་བ། དེ་ངག་ཐོག་གི་ལོ་རྒྱུས་རེད། ཡིག་ཐོག་གི་ལོ་རྒྱུས་དང་ལ་དཔང་རྟགས་ཟེར་ཡ་དེ་ཡོད་མ་རེད། ཡིན་ནའི་འདིའི་ཡིག་ཆའི་ནང་ལ་ཨ་ཅེ་ལྷ་མོ་ལྷ་མོ་སྒྱུ་རྩལ་ལྕགས་ཟམ་པ་ཚིག་དེ་ཚོ་དཀོན་པོ་རེད། ག་དུས་ནས་འབྱུང་ཁུངས་རེད་བ། སྔ་ཤོས་དེབ་དང་ཡིག་ཆ་ག་གི་ནང་ལ་བྱུང་ཡོད་རེད། དེ་ལོ་རྒྱུས་རེད་བ། ངག་ཐོག་གི་ལོ་རྒྱུས་དང་ཡིག་ཐོག་ལ་ཡོད་པའི་ཡིག་ཆ། འདི་ལེའུ་དང་པོ་རེད། དེ་མིན་པའི་ཡང་ཟློས་གར་ཟེར་ཡ་དེ་བོད་ཀྱི་རིག་པའི་ནང་ལ་ཟློས་གར་ཟེར་ཡ་དེ་གོ་དོན་ག་རེ་ཡོད་རེད། ལྷ་མོ་མ་ཡིན་པའི་ཟློས་གར་གཞན་དག་གཞས་ཞབས་བྲོ་གླུ་ད་ཧ་ཅང་མང་པོ་ཡོད་རེད་བ། འདི་ཡང་ངོ་སྤྲོད་ཏོག་ཙམ་བྱས། དེ་ནས་རྩོམ་རིག་གི་རྒྱབ་ལྗོངས་དཔེ་ཆ་བཞག་ན་རྣམ་ཐར་ཟེར་ཡ་དེ་ད་ཨ་ཅེ་ལྷ་མོའི་སྒྱུ་རྩལ་གྱི་ག་རེ་ཟེར་དགོས་རེད། ལྟེ་གནས་འདྲ་པོ་རེད་བ། འདི་ཡང་འགྲེལ་བཤད་བརྒྱབ་པ་ཡིན། རྣམ་ཐར་ཟེར་ཡ་འདི་ག་རེ་རེད། རྣམ་ཐར་ནས་འཁྲབ་གཞུང་བར་དུ་རྒྱུན་དུ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་ལྷ་མོའི་དགེ་རྒན་དེ་ཚོ་བྱས། ངའི་དེབ་དང་ངའི་ཞིབ་འཇུག་ཟེར་ཡ་འདི་གཙོ་བོ་ག་རེ་རེད་ཟེར་ན་སྤྱི་ཚོགས་རྙིང་པའི་སྐབས་ཀྱི་གནས་ཚུལ་ཡིན་ད། བྱས་ཙང་ལོ་རྒྱུས་ཁོངས་ཟེར་གྱི་ཡོད་རེད། ངའི་ཆེད་ལས་Anthropology་མི་རིགས་རིག་པ་ཡིན་ན་ཡང་ང་ལོ་རྒྱུས་ལ་དོ་སྣང་དཔེ་ཆེན་པོ་བྱེད་ཀྱི་ཡོད། དེ་ནས་སྤྱི་ཚོགས་རྙིང་པའི་སྐབས་འཁྲབ་སྟོན་པ་དེ་ཚོ་སུ་རེད། མི་ཚང་མས་སྐྱོར་མོ་ལུང་ལྷ་མོ་ཚོགས་པ་ཧ་གོ་གི་རེད་བ། ཡིན་ནའི་སྐྱོར་མོ་ལུང་བ་དེ་ཚོ་དམིགས་བསལ་རེད། བོད་རྒྱལ་ཡོངས་འདི་ན་ཡོད་མ་རེད། འདི་འདྲས་ཀྱི་ཆེད་ལས་འཁྲབ་སྟོན་པ་མང་ཆེ་བ་ལས་ཤོར་རེད། ཞིང་པ་རེད། སོ་སོའི་ས་ཞིང་ཡོད་རེད། བྱས་ཙང་གནས་སྟངས་འདྲ་མི་འདྲ་ཡོད་རེད། དེ་ནས་འཁྲབ་སྟོན་པ་དང་སྦྱིན་བདག་འཁྲབ་སྟོན་པ་དང་གཟིགས་མོ་བ་དེ་ཚོ་བར་ལ་འབྲེལ་བ་ག་རེ་ཡོད་རེད། རེད་བ། དཔལ་འབྱོར་གྱི་དོན་དག་ཡིན་ན། ལྟ་ཚུལ་གྱི་དོན་དག་ཡིན་ན་དེ་འདྲ་པོ་འདུག་དེ་ནས་གོ་སྐབས་ཆེ་ཤོས་ཞོ་སྟོན་རེད་བ། སྔོན་མའི་ཞོ་སྟོན་ག་འདྲ་ག་འདྲ་ཡོད་རེད། སྒྲིག་འཛུགས་ག་འདྲ་ཡོད་རེད། རྩེད་ཆས་ལས་ཁུངས་ཀྱིས་ཨ་ནི་སྒྲིག་འཛུགས་ག་འདྲས་བྱེད་ཀྱི་རེད། ཡིག་ཚད་བཏང་གི་རེད། འདི་སྐོར་ལ་ཡང་བྲིས་པ་ཡིན། དེ་ནས་སྐུ་ཞབས་དེ་ཚོ་ཡང་59་གོང་ལ་བོད་ལ་ཡང་འཁྲབ་མྱོང་ཡོད་རེད། ཨ་ནི་ཁོ་རང་ཚོ་ཉམས་མྱོང་ག་རེ་ག་རེ་ཡོད་རེད། ང་སྐུ་ཞབས་ལོ་རྒན་པ་དེ་ཚོ་དང་མང་པོ་བཤད་བྱས། ཨ་ནི་ཁོ་རང་ཚོ་ངག་ཐོག་གི་ལོ་རྒྱུས་ཏོག་ཏོག་བྲིས་པ་ཡིན། འདི་ཁག་གཉིས་པ་འདི་རེད། སྤྱི་ཚོགས་ཀྱི་རྒྱབ་ལྗོངས། གསུམ་པ་དེ་འདི་རེད། སྒྱུ་རྩལ། སྒྱུ་རྩལ་རང་ལྷ་མོའི་སྒྱུ་རྩལ་ཟེར་ཡ་དེ་འཁྲབ་སྟོན་གྱི་འདི་འདྲ་བཟོས་པའི་ཐབས་ཤེས། འདི་སྐོར་ལ་ཞིབ་འཇུག་བྱས་པ་ཡིན། ཧ་ཅང་དགའ་པོ་བྱུང་། ཨ་ནི་འདི་ཁོངས་ལ་ག་རེ་ཡོད་ཟེར་ན་འབག་འཁྲབ་ཆས། གཙོ་བོ་འདི་ག་རེ་རེད་ཟེར་ན་རྣམ་ཐར་གྱི་བཏང་སྟངས་རེད་བ། མགྲིན་སྐུ། གཙོ་བོ་རྣམ་ཐར་གྱི་ནང་ལ་ད་སྐད་ག་ས་དཀའ་ལས་ཁག་པོ་ཡོད་རེད། དེ་ནས་མགྲིན་སྐུ་འདི་དཀའ་ལས་ཁག་ཤོས་རེད། ག་འདྲས་བཏང་དགོས་ཡོད་མེད། ཨ་ནི་ལྟ་ཚུལ་འདྲ་མི་འདྲ་ཡོད་རེད། འཁྲབ་སྟོན་པ་ཚང་མ་གཅིག་པ་བཏང་གི་མ་རེད། རེད་བ། དེ་བྱས། དེ་ནས་འཁྲབ་འཁྱེར། དེ་ནས་མྱོང་ཚོར་འདྲ་པོ་ཅིག་གིས་སྐྱིད་པོ་བཏང་ཡ་དང་ད་གད་མོ་ཤོར་ཡ་དང་མིག་ཆུ་ཤོར་ཡ་གཉིས་ཡོད་རེད་བ། ཨ་ཅེ་ལྷ་མོའི་ནང་ལ་ཨ་ནི་འདི་ཐབས་ཤེས་ག་འདྲས་བཟོ་གི་ཡོད་རེད། རྒན་ལགས་ནས་ཨ་ནི་འཁྲབ་སྟོན་པ་གཞོན་པ་དེ་ཚོ་ལ་རྒྱུས་ག་འདྲས་ག་འདྲས་བྱུང་ཡོད་མེད། འདི་བྱས་པ་ཡིན། འདི་མདོར་བསྡུས་བྱས་ན་འདི་རེད། ལགས་སེ། ད་སྤྱིར་བཏང་འཛམ་བུ་གླིང་གི་ནང་ལ་ཡ་ཨོ་པེ་ར་ཟེར་བྱས་ནས་ཟློས་གར་གྱི་སྒྱུ་རྩལ་ཡོད་བསྡད་པ་མང་པོ་ཡོད་རེད་པ། རྒྱ་ནག་གི་ཟློས་གར་སྒྱུ་རྩལ་ཡོད་རེད། ནུབ་ཕྱོགས་པའི་ཟློས་གར་གྱི་སྒྱུ་རྩལ་ཡོད་རེད། ད་ཨ་ཅེ་ལྷ་མོ་དེ་བོད་ཀྱི་ལྷ་མོའི་སྒྱུ་རྩལ་དེ་བོད་ཀྱི་ཟློས་གར་གྱི་སྒྱུ་རྩལ་ཞིག་རེད་པ། ད་ཕྱིའི་རྒྱལ་ཁབ་ཀྱི་ད་ཟློས་གར་གྱི་སྒྱུ་རྩལ་དང་ཡང་ཨ་ཅེ་ལྷ་མོའི་བར་ལ་ཡང་དམིགས་བསལ་གྱི་མི་འདྲ་བའི་ཁྱད་ཆོས་ག་རེ་འདུག། ཨ་ཅེ་ལྷ་མོའི་སྲོལ་རྒྱུན་དེ་གི་ནང་ལ་སྒྱུ་རྩལ་མང་པོ་ཡོད་རེད། སྐད་ཐོག་ལ་ཡོད་པའི་སྒྱུ་རྩལ། ལུས་ཞབས་བྲོ་དང་འཁྲབ་འཁྱེར་ཐོག་ལ་ཡོད་པའི་སྒྱུ་རྩལ། དེ་ནས་འཁྲབ་ཆས་དངོས་པོ་Material Culture དངོས་པོའི་རིག་གནས་ཟེར་ཡ་དེ་ཡང་བཤད་ཡ་ཧ་ཅང་མང་པོ་འདུག། འཁྲབ་ཆས་འདི་ག་འདྲ་ཡོད་རེད། འདི་གི་མཚོན་རྟགས་ག་རེ་རེད། སྤྱི་ཚོགས་རྙིང་པའི་སྐབས་ལ་འདི་གི་དོན་དག་ག་རེ་རེད། སུས་གྱོན་གྱི་རེད། འདི་འདྲ་ཧ་ཅང་མང་པོ་ལབ་ཡ་ཡོད་རེད། བྱས་ཙང་ངའི་བསམ་ལ་སྒྱུ་རྩལ་གཞན་དག་དང་བསྡུར་ན་བོད་པའི་ལྷ་མོའི་སྒྱུ་རྩལ་ཟེར་ཡ་འདི་ཧ་ཅང་ཕན་པོ་ཡོད་རེད། ཚང་མ་ཡོད་རེད། ད་བོད་ནང་ལོགས་ལ་ཡ་གཞས་ཞབས་བྲོ་ཧ་ཅང་མང་པོ་ཡོད་རེད་བ། ཡུལ་རེ་རེ་ལ་སོ་སོའི་སྲོལ་རྒྱུན་ཡོད་རེད། ཡིན་ནའི་བོད་པའི་ལྷ་མོའི་སྒྱུ་རྩལ་ཟེར་ཡ་འདི་ག་རེ་ཟེར་ན་ཕལ་ཆེར་ཆ་ཚང་པོ། ཆ་ཚང་ཤོས་འདི་འདི་ཚང་པོ་ཆེ་ཤོས་འདི་འདི་མཐོང་གི་ཡོད། འདི་འདྲ་པོ་འདུག། ད་ཁྱེད་རང་གིས་གཟིགས་པ་ཡིན་ན་ཉམས་ཞིབ་གནང་པའི་བརྒྱུད་རིམ་ནང་ལ་ཡང་ཨ་ཅེ་ལྷ་མོའི་འཁྲབ་གཞུང་གི་སྒྱུ་རྩལ་གྱི་ནང་དོན་གཙོ་བོ་དེ་ཨ་ནི་ག་འདྲ་རེད་གཟིགས་སོང་། ལགས་སེ། ང་ལ་གཅིག་ཞུ་ཡ་ཡིན། ང་ཕྱི་རྒྱལ་མི་རེད་བ། བོད་སྐད་ང་ཞིབ་འཇུག་བྱེད་དུས་90་དང་2000་ལོ་ནང་ལ་ངའི་བོད་སྐད་དང་བོད་ཡིག་ཡག་པོ་ཡོད་མ་རེད། བྱས་ཙང་རྒན་ལགས་དེ་ཚོ་ང་ལ་ཞུས་པའི་ནང་དོན་རེད་བ། གསུངས་པའི་ནང་དོན་རེད་བ། ཕལ་ཆེར་ང་བརྒྱ་ཆ་30་མ་གཏོགས་མགོ་ཚོས་མ་སོང་། བྱས་ཙང་ལྷག་མ་ཧ་ཅང་མང་པོ་ཡོད་རེད། འདི་ངའི་སེམས་སྐྱོ་ཡ་རེད། དངོས་གནས་རེད། བོད་པའི་ཚེ་ན་ལྷ་མོའི་སྒྱུ་རྩལ་གྱི་ཕན་ནུས་དང་ག་རེ་ཟེར་དགོས་རེད། ཕན་ཐོགས་ཟེར་ཡ་འདི་གཙོ་བོ་ག་རེ་ཟེར་ན། ནང་དོན་རེད། ཆོས་ལུགས་ཀྱི་འདྲ་པོ་ཅིག་གི་སློབ་གསོ་རེད། འདི་འདྲ་པོ་འདུག་ང་ཕྱི་རྒྱལ་མི་ཡིན། བྱས་ཙང་། དེ་ནས་ང་ཕྱི་རྒྱལ་གྱི་ཟློས་གར་མང་པོ་འཁྲབ་མྱོང་ཡོད་རེད་བ། བྱས་ཙང་ངས་ལྟ་སྟངས་དོ་མི་འདྲ་བ་བེད་སྤྱོད་བཏང་བྱས་ཞིབ་འཇུག་བྱས་པ་ཡིན། ངས་བཀའ་འདྲི་ཞུ་ཡ་འདི་རེད། མི་སྣ་ཟེར་ཡ་འདི་དོན་སྦྱར་བ་མི་སྣ། ག་འདྲས་བྱས་བྱས་བཟོ་གི་ཡོད་རེད། དཔེ་ཆ་བཞག་ན། ཨ་མ་ལགས་གཅིག་གིས་སྒྲོལ་མ་ཟེར་མཁན་ཅིག་འདུག་ཧོབ་ད་ག་སྡིངས་ཆའི་སྒང་ལ་སླེབས་སོང་ན་ཨ་ནི་ཨ་ཅེ་སྣང་ས་མཐོང་གི་རེད། འགྲོ་བ་བཟང་མོ་མཐོང་གི་རེད། ཐབས་ཤེས་ག་རེ་ཡོད་རེད། འདི་བཟོས་པ་རེད་བ། འདི་རྫུན་འདྲ་པོ་འདུག་རེད་བ། འདི་ཨོ་ང་སྣང་ས་མཐོང་གི་འདུག་འགྲོ་བ་བཟང་མོ་མཐོང་གི་འདུག་དངོས་སུ་ཡོད་མ་རེད། འདི་གི་སྒྱུ་རྩལ་ག་འདྲས་བཟོ་དགོས་ཀྱི་ཡོད་ན། འདི་སྐོར་ལ་ཞིབ་འཇུག་ཏོག་ཙམ་བྱས་པ་ཡིན། བྱས་ཙང་འཁྲབ་སྟོན་པ་དེ་ཚོ་སྦྱངས་པའི་ཐབས་ཤེས་རེད་བ། རྒན་ལགས་དང་མཉམ་དུ་དང་ཚོགས་པའི་ནང་ལ་ག་འདྲས་སློབ་སྦྱོང་དང་ཉམས་མྱོང་བསགས་ཀྱི་ཡོད་མེད། འདི་སྐོར་ལ་ཞིབ་འཇུག་ཏོག་ཙམ་བྱས་པ་ཡིན། འདི་སྒྱུ་རྩལ་རང་རེད་བ། ལགས་སོ་ལགས་སོ། ད་ཨ་ཅེ་ལྷ་མོའི་རིག་གཞུང་དེ་ཐོག་ལ་ཡ་ད་ཁྱེད་རང་གིས་ཉམས་ཞིབ་གནང་པའི་མྱོང་ཚོར་ཐོག་ནས་བོད་པ་ཚོས་ཡང་འདི་ལ་ཡ་ལྟ་སྟངས་འདྲ་པོ་ཞིག་དང་ངོས་འཛིན་བྱེད་སྟངས་ག་འདྲ་རེད་གཟིགས་སོང་། བྱས་ཙང་བོད་པའི་སྤྱི་ཚོགས་ཀྱི་ནང་ལ་ཨ་ཅེ་ལྷ་མོའི་ཐོག་ལ་དོ་སྣང་མ་བྱེད་མཁན་གཅིག་ཆོས་ལུགས་ཀྱི་ཕྱོགས་རེད། གཉིས་པ་དེ་ལོ་གཞོན་གཞོན་དེ་ཚོ། ད་ང་ཁོ་རང་ཚོ་དང་འབྲེལ་བ་བྱུང་ནས་ང་ཨ་ཅེ་ལྷ་མོའི་སྐོར་ལ་ཞིབ་འཇུག་བྱེད་ཀྱི། ཨ་ལས་ཨ་ཅེ་ལྷ་མོ་ཨ་ནི་འདི་ནང་ལ་ག་རེ་ཡོད་རེད། ཆོ་ཡོད་རེད་པས། ཉོབ་ཀྱི་མི་འདུག་གས། ང་ག་གེ་ཧ་གོ་མི་འདུག་ཨ་ནི་གལ་སྲིད་ཧ་གོ་ཡོད་ན་ང་ལ་ཅིག་ཚུར་ལབ་ད་དེ་ཡོད་རེད་ཟེར་མཁན་ཡོད་རེད། ཕྱོགས་གཉིས་པ་ནས་ཨ་ཅེ་ལྷ་མོ་འཁྲབ་སྟོན་པ་དེ་ཚོ་དང་འབྲེལ་བ་བྱུང་ནས། ཡང་མིན་ན་སོ་སོའི་རིག་གཞུང་ལ་དོ་སྣང་བྱེད་མཁན་དང་དགའ་མོས་བྱུང་རྒྱུ་རེད་བ། ལྟ་སྟངས་རྦད་དེ་ལོགས་ཀ་རེད། སྒྱུ་རྩལ་འདི་ཧ་ཅང་གལ་ཆེན་པོ་ཡོད་རེད། ཕན་པོ་ཞེ་པོ་ཡོད་རེད། རེད་བ། ཚང་མ་སྤྱི་ཚོགས་རྙིང་པའི་ཚང་མ་མཐོང་ཡ་འདུག་མི་དང་མི་བར་ག་ས་དབང་ཆ་གི་ཁྱད་པར་མཐོང་ཡ་འདུག་གུས་ཞབས་ག་རེ་བྱེད་དགོས་ཀྱི་ཡོད་ན། སྐད་ཆ་ག་འདྲས་སྙན་པོ་ག་འདྲས་བྱེད་དགོས་ཀྱི་ཡོད་ན། ཨ་ནི་རྣམ་འགྱུར་ག་འདྲས་སྟོན་དགོས་ཡ། བུ་དང་བུ་མོ་འབྲེལ་བ་ག་འདྲས་འཛིན་ན། ཨ་ནི་གད་མོ་ཤོར་ཡ་མིག་ཆུ་ཤོར་ཡ་ཚང་མ་མཐོང་གི་ཡོད་རེད། ཨ་ནི་ཕལ་ཆེར་ང་ཞིབ་འཇུག་འདི་བྱེད་དུས་རྩ་ཆེ་ཤོས་རེད་བ། ངའི་ནོར་བུ་ནང་བཞིན་འདི་རེད། ག་རེ་རེད་ཟེར་ན། ལྷ་མོ་བ་རེད། འཁྲབ་སྟོན་པ་རེད། མི་ཧ་ཅང་ཡག་པོ། སེམས་བཟང་པོ། སེམས་ཤུགས་དེ་འདྲའི་ཤུགས་ཆེན་པོ་གནང་གི་ཡོད་རེད། སོ་སོའི་རིག་གཞུང་ལ་མ་ཉར་བར་གྱི་ཐབས་ཤེས་དང་ག་རེ་ཟེར་དགོས་རེད། ཡ། སེམས་ཤུགས་དེ་ཧ་ཅང་མང་པོ་ཡོད་རེད། དངོས་གནས་བྱས་ན་ང་ག་ས་ཁྲིམས་དེ་ཧ་ཅང་ཡག་པོ་བྱུང་སོང་། གང་ཡིན་ཟེར་ན་ཞིབ་འཇུག་བྱེད་རྒྱུ་རེད་བ། མི་ཧ་ཅང་ཡག་པོ་དང་འབྲེལ་བ་བྱུང་སོང་། ད་ཁྱེད་རང་གིས་ད་ལྟ་བར་དུ་ད་ཉམས་ཞིབ་ལོ་མང་པོ་ཞིག་གནང་གྲུབ་པ་རེད་བ། ད་ད་དུང་མུ་མཐུད་ནས་ཨ་ནི་ཉམས་ཞིབ་ག་འདྲ་ག་འདྲ་གནང་གི་ཡོད། ད་དངོས་གནས་བྱས་ན་འདི་འདྲ་གསལ་པོ་མེད། ང་ད་ལོ་ཡང་བསྐྱར་ཞོ་སྟོན་ལ་ཡོང་བྱས་ལྷ་མོའི་སྒྱུ་རྩལ་ལ་འགྱུར་ལྡོག་བྱུང་ཡོད་མེད་འདི་ད་ག་ཡོང་པ་ཡིན། ནི་དུས་མ་འོངས་པ་ལ་ལྷ་མོའི་སྐོར་ལ་ཡིན་གཅིག་མིན་གཅིག་ཞིབ་འཇུག་བྱེད་ཀྱི་ཡིན་ལབ་ན་ལབ་ཁག་པོ་རེད། ད་ལྟ་ཡིན་ན། དངོས་གནས་བྱས་ན་ལྷ་མོ་མ་ཡིན་པ་བྱས་བོད་ཕ་མེས་རིག་གཞུང་གི་ནང་ལ་ཡང་ས་ཆ་གཞན་དག་དང་སྲོལ་རྒྱུན་གཞན་དག་ལ་དོ་སྣང་བྱེད་ཀྱི་ཡོད། ལྟ་གི་ཡོད། བོད་སྐད་ལ་ཡོད་པའི་རླུང་འཕྲིན་དང་བརྙན་འཕྲིན་ ག་འདྲས་ད་ལྟ་འགྲོ་སྟངས་ག་འདྲས་འགྲོ་གི་ཡོད་མེད། ཕན་ནུས་ག་རེ་ག་རེ་ཡོད་མེད་དེ་ཡང་ཏོག་ལྟ་གི་ཡོད། ཨ་ནི་ཨི་ས་བེལ་ལགས། ད་དེ་རིང་ང་ཚོའི་ཨ་རི་རླུང་འཕྲིན་ཁང་ལ་ཡ་ཨ་ནི་ཁྱེད་རང་གིས་དུས་ཚོད་བཏོན་གནང་བྱས་བོད་ཀྱི་ཨ་ཅེ་ལྷ་མོའི་སྒྱུ་རྩལ་དང་འབྲེལ་བའི་སྐོར་ལ་ཁྱེད་རང་གིས་ཉམས་ཞིབ་ག་འདྲ་ཞིག་གནང་ཡོད་མེད་དང་། ད་ག་ནང་བཞིན་གྱི་དགོངས་ཚུལ་མང་པོ་ཁྱེད་རང་གིས་གསུངས་པ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཁྱེད་རང་གི་ཞིབ་འཇུག་གི་ལས་དོན་དེ་གའི་དེ་མུ་མཐུད་ནས་ཡག་ཐོག་ཡག་བརྩེགས་ཡོང་བའི་སྨོན་འདུན་ཞུ་ཡ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་གནང་།